དེ་ཁྱད་པར་ཅན་རེད། ད་དེ་འདྲའི་གི་འཇིག་རྟེན་སྐྱེ་བ་སྔ་ཕྱི་གི་ཙམ་གི་ཚིག་མ་གཏོགས་ཡང་ཕྱིར་ར་འདིར་ཡིན་ནི་ད་མིའི་སྐྱེ་བ་ལེན་ནི་ཕྱིར་ར་འཁོར་རྒྱུ་ཡོད་པ་དེ་ཕལ་ཆེར་ཁས་ལེན་གི་ཡོད་ས་མ་རེད་ར། དེ་རིང་སོང་ཙང་གི་ད་སྐྱེ་བ་སྔ་ཕྱི་ཕྱི་མ་ཟིག་ཁས་ལེན་པའི་ཚིག་ཙམ་སོང་བ་རེད། ང་སངས་རྒྱས་ཀྱི་ཆོས་ཀྱི་སྟེང་ནས་ད་སྐྱེ་བ་སྔ་ཕྱི་ཟེར་གི་འདུག་རྒྱུ་འདི་ཁས་ལེན་དགོས་གཅིག་གི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ན། འདི་ཁས་ལེན་དགོས་པ་དེ་ལྷ་གིས་བཟོས་ནི་མ་རེད། ནང་པའི་ལྟ་གྲུབ་ཀྱིས་ཡང་བཟོས་ནི་མ་རེད། ནང་པའི་གནས་ཚུལ་གྱི་ཁ་ཆགས་ནི་རེད། ཁོ་དངོས་གནས་ཚུལ་ཆི་ཟིག་ཡིན་ན་དེ་ཁས་མི་ལེན་ཐབས་མེད་རེད། དེ་སོང་ཙང་གི་དངོས་གནས་ཚུལ་དེ་ཆི་ཟིག་རེད་ཟེར་ན། དངོས་པོའི་ལོངས་སྤྱོད་ཐམས་ཅད་དུ་རྟེན་འབྲེལ་གྱི་ངང་ནས་འགྱུར་ལྡོག་ཡིན་ནི། རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་སྐྱེ་འཇིག་བྱེད་ནི། རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་འགྱུར་ལྡོག་འབྱུང་ནི། དེའི་གནས་ཚུལ་དེ་ད་ལྟ་ང་ཚོའི་མིག་མཐོང་ལག་ཟིན་གྱི་ནང་གི་བྱ་བཞག་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་འགྱུར་ལྡོག་འབྱུང་གི་ཡོད་རེད་ལ། ང་ཚོའི་དབང་པོ་ཡུལ་ལས་འདས་པའི་གི་ཆ་ཟིག་དངོས་པོའི་ཆོས་མཐའ་དག་ཡང་རྒྱུ་རྐྱེན་རྟེན་འབྲེལ་གྱི་ངང་ནས་འགྱུར་ལྡོག་འབྱུང་གི་ཡོད་ནི་རེད་གསུང་གི་ནི་རེད། དེའི་གི་ད་རྟེན་ཅིང་འབྲེལ་འབྱུང་གི་སྟེང་ནས་ནང་པའི་འཇིག་རྟེན་གྱི་ལྟ་ཚུལ་དང་ནང་པའི་ཚེ་སྲོག་གི་ལྟ་ཚུལ་ཐུན་མོང་མ་ཡིན་པ་གསུང་གི་ནི་རེད་ད། ད་ཚེ་སྲོག་གི་ལྟ་ཚུལ་ཐུན་མོང་མ་ཡིན་པ་ཟེར་ན་ཆི་ཟིག་རེད་ཟེར་ན། ད་ནམ་ཞིག་རིགས་མཐུན་གྱི་ཕུང་པོ་དོར་ནས་ནམ་རྒྱུན་ང་ཚོས་ཤི་ཟེར་རྒྱུ་ཉི་མ་དེ་གི་ཉན་པ་པོའི་བདག་གི་རྒྱུན་རྫོགས་ནི་མ་རེད་གསུང་གི་ནི། ཉན་པ་པོའི་བདག་དེ་ད་རུང་མུ་མཐུད་དུ་འཁོར་ནི་དེར་ཡོང་དགོས་གི། རྒྱུ་མཚན་གང་རེད་ཟེར་ན། ད་ལྟའི་ཚེ་སྲོག་དེ་ལུས་དང་སེམས་གཉིས་ཀྱི་སྟེང་ནས་འདིར་ཡོད་གོ་བ་བླངས་ཚུལ་གི་ཟེར་དགོས་ན། ད་ལྟའི་སེམས་དེ་གཟུགས་སུ་མ་གྲུབ་པ། རྒྱུན་གཅིག་ནས་གཅིག་ཏུ་མཐུད་ཐུབ་པ། དམིགས་པ་ཡུལ་ལ་འཇུག་ཚེ་འཆར་ཐུབ་པའི་གི་གསལ་རིག་གི་ཤེས་པ་ཟེར་རྒྱུ་ཟིག་དང་། དེ་ནས་གཟུགས་ཅན་གྱི་ཁྱད་པར་བསྟན་པའི་གི་གཟུགས་ཅན་གྱི་ནུས་པ་ལྡན་པའི་ལུས་འདི་གཉིས་ཀའི་སྟེང་ནས་གོ་བ་མ་བླངས་ན། ད་ལྟའི་ཚེ་སྲོག་ནས་འགྲེལ་བ་ཆ་ཚང་རྒྱག་དགོས་ན་རྩ་བ་ཉིད་ནས་རྒྱག་མི་ཐུབ་གི་ཟེར། ད་ལྟའི་གི་ད་འགྲོ་བ་མི་ཟེར་ནས་འདི་མོའི་བློ་འགུལ་ལྡན་ནས་བསམ་གཞིག་ཡོད་ནས་བསམ་བློ་ལྡན་ནས་ད་ཚེ་སྲོག་ཞིག་རེད་ར། ཚེ་སྲོག་གཅིག་འདི་འཕྲུལ་ཆས་ཟིན་པའི་དབང་དུ་བཏང་ན་ཟེར་ར། འཕྲུལ་ཆས་ཟིན་པའི་དབང་དུ་བཏང་ན་འདི་འཕྲུལ་ཆས་འདི་གི་ཆི་ཟིག་གོ་ནི། འཕྲུལ་ཆས་འདི་མོ་ཟིག་ཆགས་ཐུབ་ཆེད་ཀྱི་གནས་ལུགས་ག་ཁྱོན་ཡོངས་ནས་གོ་བ་ཟིག་ལེན་དགོས་ན། གཟུགས་ཅན་གྱི་ངོ་བོ་ལས་འདས་པའི་ནུས་པ་ཞིག་གི་སྟེང་ནས་གོ་བ་མ་བླངས་ན། གཟུགས་ཅན་གྱི་ཁྱབ་ཁོངས་རྐྱང་བ་ནས་ཚེ་སྲོག་འདི་རྩ་བ་ཉིད་ནས་གོ་བ་ལེན་མི་ཐུབ། དེ་གོ་བ་ལེན་མ་ཐུབ་དུས་ད་སྐྱེ་བ་སྔ་ཕྱི་ཟེར་རྒྱུ་དེ་ཁོ་དངོས་པོའི་གནས་ཚུལ་གྱི་སྟེང་ནས་ཁས་མ་ལེན་ཐབས་མེད་རེད་དེ་གསུང་གོ་ནི་རེད། ནང་པའི་ཆོས་ནས། ད་སྐྱེ་བ་སྔ་ཕྱི་ཟེར་རྒྱུ་དེ་ཁས་མ་ལེན་ཐབས་མེད་ཡིན་དུས། ད་ཉན་པ་པོའི་བདག་གི་རྒྱུན་དེ་ཡང་ཡུན་རིང་པོ་ཟིག་ག་ད་ཐོག་མ་མེད་ལ་ཐ་མ་ཡང་མེད་པ་ཟིག་གི་ངང་ནས་དེ་རིང་འཁོར་ནས་ཡོང་ནི་ཟིག་རེད། དེ་སོང་དུས་འདི་གི་བདེ་བ་ཟེར་རྒྱུ་དང་སྡུག་བསྔལ་ཟེར་རྒྱུ་དེ། བདེ་བ་དགའ་རྒྱུ་དང་སྡུག་བསྔལ་མི་དགའ་རྒྱུ་དེ་ང་ཚོའི་ལྷན་སྐྱེས་རེད། རེད་དེ། ད་བདེ་བ་སྡུག་བསྔལ་ཟེར་གི་འདུག་རྒྱུ་དེ་ཡང་མའི་མངལ་ནས་སྐྱེ་བ་ནས་འགོ་བཟུང་ནི་ཟིག་དང་རིགས་མཐུན་གྱི་ཕུང་པོ་དོར་བ་ནས་མཇུག་རྫོགས་སོང་ནི་ཟིག་རྩ་བ་ཉིད་ནས་མ་རེད། བདེ་བ་དང་སྡུག་བསྔལ་ཟེར་རྒྱུ་དེ་ཉན་པ་པོའི་བདག་ཇི་ཙམ་ནུས་པ་དེ་སྲིད་དུ་བདེ་བ་དང་སྡུག་བསྔལ་ཟེར་རྒྱུ་དེ་ཡང་ཁོ་འགྲོགས་ནས་དེ་རིང་འགྱོ་རྒྱུ་རེད། དེས་ན་ད་བདེ་སྡུག་གི་གནད་དོན་འདི་ཡང་བསམ་བློ་བཏང་ན། ཆི་ཟིག་གིས་བདེ་བ་སྒྲུབ་དགོས་གི། ཆི་ཟིག་གིས་སྡུག་བསྔལ་སེལ་དགོས་གི། དེ་སྐྱེ་བ་སྔ་ཕྱི་གི་རྒྱུན་དེ་ནས་ཉན་པ་པོའི་བདག་ཏུ་རྒྱུན་ཡུན་རིང་ཟིག་འཁོར་རྒྱུའི་གནས་ལུགས་ཀྱི་ཐོག་ནས་འདང་ཟིག་བརྒྱབ་ན། ད་འཇིག་རྟེན་གྱི་ད་མི་ཚེ་འདི་གི་སྲིད་པའི་བདེ་བ་རགས་པ་ཙམ་ལ་མ་ཆགས་པའི་ཤེས་རབ་དེ་ད་རྙེད་ཡོང་ནི་རེད་ཟེར་ནི་རེད། དེ་གི་གནས་ལུགས་དེ་སྟེང་ནས་འདང་རྒྱབ་ཀྱི་རང་དུས། ད་དེ་མ་ཆགས་པའི་བློ་རྙེད། དེ་མ་ཟད་ད་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་ན། ད་དེ་སྲིད་པའི་བདེ་བ་ཙམ་ལ་མ་ཆགས་ནས་སྲིད་པ་ལས་འདས་པའི་གི་བདེ་སྐྱིད་ཅིག་སྒྲུབ་པའི་གོ་སྐབས་དེ་ད་ད་རེས་རྟེན་ཁྱད་པར་ཅན་དུ་ཐོབ་པ། དེའི་གི་ད་གོ་སྐབས་འདི་ད་དོན་ཡོད་པ་བྱེད་དགོས། འདི་གོ་སྐབས་དེ་དམ་འཛིན་ཡེད་དགོས་བསམ་གྱི་གི་འདི་འདྲའི་གི་འདུ་ཤེས་ཡོད་མཁན་གི་སྐྱེས་བུ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་གང་ལ་བརྟེན་ཡུལ་གྱི་གང་ཟག་ཡིན་འདི་གསུང་དགོས་ནི་རེད། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་ན། ད་ལྟའི་ཚིག་འདི་ད་ཁྱེད་རྣམ་པ་འདྲ་ཟེར་ན་ད་མང་ཆེ་བ་ཟིག་གིས་གོ་རོ་ནི་རེད་ཡ། དལ་འབྱོར་དོན་ཆེ་བ་རྙེད་དཀའ་བ་ཟེར་ན་མང་ཆེ་བ་ཟིག་གིས་གོ་ཡོད་ནི་རེད། ད་ང་ཅག་གིས་དེ་རིང་བསྐྱར་དུ་དེ་གོ་བ་ཟིག་ལེན་དགོས་ཀྱི་རེད་བསམ་གི། རྒྱུ་མཚན་གང་རེད་ཟེར་ན། སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ད་དལ་འབྱོར་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་འདི་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བ་ཟིག་ཡིན་ནོ་གསུང་གོ་ནི་རེད། ད་ཚེ་མི་རྟག་པ་ཡང་གསུང་གོ་ནི་རེད་ཡ། དེ་གི་ད་གི་ཅིག་གི་དེང་སང་གི་མྱི་གི་འདི་རིགས་གོ་བ་ལེན་སྟངས་ཡིན་ན། དལ་འབྱོར་དོན་ཆེན་རྙེད་དཀའ་ཟེར་ནོ་འཆི་བ་མི་རྟག་པ་ཟེར་གོ་ནོ་དེ་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། དུས་ཚོད་ཀྱི་རིན་ཐང་དང་གོ་སྐབས་ཀྱི་རིན་ཐང་གསུང་གི་ཡོད་རེད་ར། ད་དུས་ཚོད་ཀྱི་རིན་ཐང་དང་གོ་སྐབས་ཀྱི་རིན་ཐང་གསུང་གོ་ནི་རེད། ད་ཐམས་ཅད་རྣམ་པ་ངི་གོང་ནས་ཟེར་གི་འདུག་རྒྱུ། ད་འཆི་བ་ཟེར་གི་འདུག་རིགས་མཐུན་གྱི་ཕུང་པོ། ནམ་ཞིག་རིགས་མཐུན་གྱི་ཕུང་པོ་དོར་ནས་དོར་བ་དེ་ཉན་པ་པོའི་བདག་གི་རྒྱུན་གྱི་མཇུག་མ་རྫོགས་པ་རེད་ར། ད་མ་རྫོགས་པ་ཡིན་དུས་ད་ཉན་པ་པོའི་བདག་དེ་ད་ཡང་དང་ཡང་དུ་འཁོར་དགོས་ཀྱི་རེད། ད་ཡང་ད་རུང་སྐྱེ་བ་གཞན་དང་གཞན་དུ་མཚམས་སྦྱོར་ནས་ད་ཉན་པ་པོའི་བདག་རྒྱུན་མ་ཆད། ཡིན་ན་ད་ཉན་པ་པོའི་བདག་དེ་བར་མ་ཆད་ད་འགྱུར་སྐྱེད་པོ་དེ་ཁོ་རྒྱུ་རྐྱེན་ལ་བརྟེན་ནས་རྒྱུ་རྐྱེན་གྱི་དབང་གིས་དབང་མེད་གི། ད་ཁོ་གང་སྐྱེ་ད་ཁོ་གང་འགྱུར་ད་ཁོ་རང་དབང་མེད་གི། ད་ལྟའི་གི་ཉན་པ་པོའི་བདག་འདི་རང་གི་སེམས་ཉོན་མོངས་ཅན་གྱི་གཞན་དབང་ཤོར། དེའི་དབང་གིས་ལས་སྣ་ཚོགས་པ་བསགས་ནས་ལས་དང་ཉོན་མོངས་ཀྱི་དབང་གིས་ད་ཁོ་དེ་རིང་འཁོར་ནས་འགྱོ་གི་ནི་རེད། དེ་རིང་འཁོར་ནས་འགྱོ་བའི་ཡུལ་དེ་གཉིས་ཀྱི་སྟེང་ནས་ངོས་བཟུང་ན་སྲིད་པའི་རྩེ་མོ་ནས་མནར་མེད་ཀྱི་བར་ཟེར་གྱི་ད་དེ་འདྲ་གི་ངོས་འཛིན་དགོས་ནི་རེད། གང་རེད། སྲིད་པའི་རྩེ་མོ་ནས་མནར་མེད་ཀྱི་བར་ཟེར་ནོ་དེ་གོ་བ་རགས་མོ་ཟིག་བླངས་ན་ཆི་མོ་ཟིག་རེད་ཟེར་ན། མནར་མེད་ཟེར་རྒྱུ་དང་འཁོར་བའི་གནས་ཀྱི་སྡུག་བསྔལ་དེ་ཆེས་མེད་ས་གི་གནས་ཀྱི་མྱིང་མནར་མེད་ཟེར་ནི་རེད། ད་མནར་མེད་ཟེར་དུས་ན་ཡིན་ད་མིན་གི། སྲོག་ལས་འཐེན་གི་འདུག་ཟེར་ཟིག་གོ་བ་ལེན་དགོས་ནི་མ་རེད། ད་རང་གཟུགས་ཅན་གི་སྟེང་ནས་ངས་ཟེར་རྣམ་པ་སྟོན་དུས་དེ་ཟིག་གི་སྟེང་ནས་ར་སྤྲད་ནི་རེད་ར། འཁོར་བའི་གནས་གི་སྡུག་བསྔལ་དུས་ཆད་མེད་ཟེར་བ་ཡང་མནར་མེད་ཟེར་ནི་རེད། འཁོར་བའི་གནས་གི་ད་བདེ་བ་དུས་ཆད་མེད་ཟེར་བ་ཕལ་ཆེར་ད་སྲིད་རྩེ་ཟེར་ན་གང་ལྟར་སེམས་གི་ཏིང་ངེ་འཛིན་གི་ངང་ནས་འཚོ་ཐུབ་པའི་འཁོར་བའི་གནས་གི་ད་མཆོག་གི་གནས་དེ་ནང་སྲིད་རྩེ་ཟེར་ནི་རེད། དེ་འདྲའི་གོ་བ་བླངས་ཚིག་འཁོར་བའི་གནས་གི་དེ་བཟང་མིན་ནོ་དང་ངན་མིན་ནོ་བར་དེ་ད་ལས་དང་ཉོན་མོངས་གི་དབང་གིས་སྐོར་ར་བརྒྱབ་ནས་འཁོར་ནི་མྱོང་བ་པོའི་ཐོག་ཏུ་དེ་རིང་འཁོར་ནི་བསྡད་ནི་རེད། དེ་རིང་འཁོར་ནི་བསྡད་ན་ཟེར་ར། དེ་རིང་འཁོར་ནི་བསྡད་ན། སྲིད་པའི་འཇིག་རྟེན་ན་ད་དབང་མེད་དུ་དེ་རིང་འཁྱམས་ནི་བསྡད་ནི་རེད་ད། སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་གི་ཤེས་རིག་ལ། ཤེས་རིག་ཟེར་ན་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་གི་ཤེས་རབ་དེ་འཕྲད་པ་དེ་ནང་ནས་དྲངས་ནས་གི་ད་གོ་སྐབས་ཉུང་ཉུང་ཟིག་རེད་ཟེར་ན། ད་རེས་གི་རྟེན་འདི་དལ་བརྒྱད་འབྱོར་བཅུ་གི་ནང་སངས་རྒྱས་བཅོམ་ལྡན་འདས་གི་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་གི་རིག་པའི་གཞུང་ལུགས་རྒྱ་ཆེ་བ་ཟིག་འདི་རིགས་བསྟན་ནོ་འདི་འཕྲད་རྒྱུའི་གོ་སྐབས་དེ་ཐུང་ཐུང་ཟིག་ཡིན་དག་གསུང་གོ་ནི་རེད་ར། སངས་རྒྱས་ཀྱི་ཆོས་ཀྱི་ནང་ནས་དེ་དངོས་ཡོད་གནས་ཚུལ་ཡིན་མ་ཡིན་དེ་ཁྱེད་རྣམ་པས་ག་ལེ་ག་ལེ་ཞིབ་འཇུག་གི་ཆོག་ནི་རེད། དེ་བརྒྱ་ཆ་100་བཀའ་གི་བྱེད་ཀྱི་ཡོད་མ་རེད། དེ་གོ་སྐབས་དེ་ཉུང་ཉུང་ཟིག་ཡིན་ཟེར་ནི་རེད། དེའི་གོ་སྐབས་དེ་ཧ་ཅང་འཕྲད་དཀའ་མོ་ཟིག་འདུག་དེ་གོ་སྐབས་དེ་ཤོར་ཀ་མ་འཇུག་གི་ཟེར་ནི་རེད། མི་རོ་ཟིག་ཧ་ལས་པའི་མེད་པོ་སྡུག་པོ་ཟིག་ཡིན་ན་ཉི་མ་གཅིག་ག་ཁིར་གི་དཔལ་འབྱོར་དང་ཚོང་ཟིག་བརྒྱབ་ནས་དཔལ་འབྱོར་ཡར་རྒྱས་འགྱོ་རྒྱུའི་གོ་སྐབས་ཕྲན་བུ་ཟིག་འཕྲད་ན་དེའི་གོ་སྐབས་དེ་ཤོར་དུས་དེ་ཁིར་གི་མི་ཚེ་གི་བློ་ཕམ་རེད་ཟེར། དེ་བཞིན་དུ་འཁོར་བའི་གནས་ནས་ལས་དང་ཉོན་མོངས་ཀྱི་དབང་གིས་སྡུག་བསྔལ་བསམ་མི་ཁྱབ་པ་མྱོང་ནས་ཐོག་མ་མེད་པ་ནས་མྱོང་ནས་ད་རེས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་བསྟན་པ་དེ་ལ་མཇལ་ནས་ཆོས་ཐམས་ཅད་བདེན་མེད་པ་རེད་ད། འཁོར་བའི་རྩ་བ་མ་རིག་པ་རེད། མ་རིག་པ་ཟེར་རྒྱུ་བོ་དེ་འཛིན་སྟངས་ནོར་བ་ཅན་གྱི་བློ་རེད། དེ་སངས་ཡོང་བ་ཡིན་ན་འཁོར་བ་འཇོམས་བྱེད་ཀྱི་རྒྱུ་ལྡོག་རྒྱུ་རེད་ཟེར་ནས་འདི་ལུང་དང་མན་ངག་རིགས་ལམ་གྱི་སྟེང་ནས་གཏན་ལ་ཕབ་པའི་གི་གཞུང་ལུགས་འདི་འདྲའི་གི་ད་བསྟན་པ་དེ་མཇལ་བ་དེ་གོ་སྐབས་དེ་ཧ་ལས་པའི་རྩ་ཆེན་ཟིག་རེད་དག་གསུང་གོ་ནི་རེད་སངས་རྒྱས་ཀྱིས། དེ་གི་གོ་སྐབས་དེ་འཕྲོ་བརླག་མ་བཏང་ཟེར་ནི་རེད། དལ་འབྱོར་རྙེད་དཀའ་ཟེར་གི་འདུག་རྒྱུ་གི་རྙེད་དཀའ་བའི་རྒྱུ་མཚན། སྤྱིར་བཏང་ད་རེས་སྨྲ་ཤེས་པ་དོན་གོ་བ་གི་ལུས་འདི་ཡང་མ་གཞི་ནས་རྙེད་དཀའ་བ་རེད་དེ། དེའི་ནང་ནས་ཀྱང་སངས་རྒྱས་ཀྱི་ཆོས་འདི་རིགས་འཕྲད་རྒྱུའི་གོ་སྐབས་འདི་ཧ་ལས་པ་རྙེད་དཀའ་མོ་ཟིག་ཡིན་ཟེར་ནི་རེད། མི་ཆ་ག་མྱི་དང་དུད་འགྲོ་གཉིས་ཀ་ལྟ་བུ་ཟིག་མཚོན་ན། ནང་གི་གསལ་རིག་གི་ཤེས་པ་ལ་ཕལ་ཆེར་ཁྱད་པར་ཡོད་མ་རེད་ད། སངས་རྒྱས་ཀྱི་ཆོས་ནས་ཡང་ཁྱད་པར་ཆེན་པོ་མེད་གསུང་གོ་ནི་རེད། དེ་ན་དུད་འགྲོ་ཟེར་གི་འདུག་རྒྱུ་འདི་སྐད་ཆ་བཤད་མི་ཤེས། བསམ་གཞིག་གཏང་མི་ཤེས། མྱི་ཟེར་རྒྱུ་འདི་བསམ་གཞིག་གཏང་ཤེས། སྐད་ཆ་བཤད་ཤེས། མང་ཟིག་གཏང་རྒྱུ་དེ་ཆི་ཟིག་རེད་ཟེར་ན། ད་ལྟའི་ཤེས་པ་རིག་པ་འདི་མང་ཆེ་བ་དབང་པོ་ལ་བརྟེན་ཏེ་ཡོད་ནི་རེད། རྟེན་གྱི་ཁྱད་པར་གི་རེད། མིའི་རྟེན་དང་དུད་འགྲོའི་རྟེན་གྱི་ཁྱད་པར་གི་ཡིན་ཟེར་ན། དེ་གི་ད་རེས་གི་དལ་འབྱོར་གི་རྟེན་འདི་ཧ་ལས་པ་རྩ་ཆེན་པོ་ཟིག་ནི་རྙེད་དཀའ་བ་ཟིག་ཡིན་ནོ་དག་གསུང་གོ་ནི་རེད། དེས་མི་ཚད་དལ་འབྱོར་གི་རྟེན་འདི་སྐད་ཅིག་རེ་རེ་ལ་འཇིག་ཆོག་ཆོག་རེད་ཟེར། སྐད་ཅིག་རེ་རེ་ལ་འཇིག་ཆོག་ཆོག་ནམ་འཆི་ངེས་མེད་ཟེར་རྒྱུ་ཁོ་ཏན་ཏན་ཏིག་ཏིག་གི་གནས་ལུགས་ཟིག་རེད་ར། ད་དེང་སང་འདྲ་ཟེར་ན་གི་གཅིག་གི་ས་ཡོམ་རྒྱག་རྒྱུ་ད་གཅིག་རི་ནུར་རྒྱུ་དེ་ལྟ་བུ་ཟིག་ན། དེའི་ལྷོད་ལྷོད་ཡིན་ན་མྱི་ཀུན་པོ་གྲ་འགྲིག་མེད་པའི་གནས་སྐབས་གློ་བུར་དུ་སེམས་ཅན་ཁྲི་སྟོང་མང་བོའི་ཚེ་སྲོག་དེ་འཁྱེར་མི་བཏང་ནས་འགྱོ་གི་ཡོད་ནི་རེད། དེ་དེ་རིང་གི་གཅིག་གི་ཤར་ཕྱོགས་ནས་གཅིག་ཟིག་འགད་རྫས་བཀད་སོང་ཟིག་ནུབ་ཕྱོགས་ནས་རི་ནུར་སོང་ཟིག་ཡང་བྱང་ཕྱོགས་ནས་ས་འགུལ་རྒྱག་བཞག་ཟིག་ན། དེའི་གནས་ཚུལ་དེ་སང་ཉིན་ང་ཚོའི་སྟེང་དུ་མ་ཡོང་ཟིག་ངས་ཁུར་མ་ཟིག་གི་བཤད་ཤེས་ནི་མ་རེད་ཟེར་ན། ད་དངོས་ཡོད་གནས་ཚུལ་ཟིག་རེད་མ་གཏོགས་ད་ཆོས་ཀྱི་སྐད་ཆ་ཟིག་ད་ཅིག་ལྷ་གི་བཀོད་པ་ཟིག་གསུང་གི་ཡོད་མ་རེད་ར། ནམ་འཆི་ངེས་མེད་ཟེར་རྒྱུ་འདི་ད་ལྟའི་ང་ཚོའི་ཚེ་སྲོག་ཁོ་རང་ལ་འགྲོགས་འགྲོགས་ལ་ཡོད་པའི་ཁོ་རང་གི་ཆོས་ཉིད་ཟིག་རེད། ཁོ་སྐད་ཅིག་རེ་རེ་བཞིན་དུ་འཆི་ཆོག་ཆོག་འདོར་ཆོག་ཆོག་བསྡད་བསྡད་རྒྱུ་དེ་ཁོ་འགྲོགས་བསྡད་ནི་ཁོ་རང་བཞིན་ཟིག་རེད་ཟེར་ནས། དེ་གི་དུས་ཚོད་ཀྱི་རིན་ཐང་དེ་ཧ་ལས་པའི་རྩ་ཆེན་པོ་ཡིན་གསུང་གོ་ནི་རེད། དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་ཟེར་རྒྱུ་འདི་གི་གོ་སྐབས་ཀྱི་རིན་ཐང་དང་དུས་ཚོད་ཀྱི་རིན་ཐང་གསུང་གོ་ནི་རེད། དེ་ཁྱེད་རྣམ་པ་གྱིས་ཧ་གོ་དགོས་གི་རེད་ཡ། འཆི་བ་མི་རྟག་པ་ཟེར་རྒྱུ་འདི་ཆོས་པ་ཁེར་བོས་བཤད་རྒྱུའི་སྐད་ཆ་ཟིག་མ་རེད། འཛམ་གླིང་འདིའི་གི་མྱི་ཟིག་ཡིན་ཕྱིན་རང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 ་གི་ལས་རིགས་གང་དང་གང་ཡིན་ན་རང་རང་ལ་སྒྲུབ་ན་འདོད་པའི་གི་ཕུགས་བསམ་ཡོད་མཁན་གི་མྱི་ཟིག་ཡིན་ཕྱིན་འཆི་བ་མི་རྟག་པ་ཟེར་རྒྱུ་དེ་ཧ་ལས་བསམ་བློ་གཏང་དགོས་ནི་རེད། སང་ཉིན་མི་འཆིའི་ངེས་པ་རྩ་བ་ཉིད་ནས་ཡོད་པ་མ་རེད། སུས་ཀྱང་ཐག་ཆོད་ནི་མ་རེད་ར། དེ་དངོས་ཡོད་གནས་ཚུལ་རེད། གལ་ཏེ་ང་སང་ཉིན་ཤི་རྒྱུ་ཡིན་པ་ཐག་བཅད་ཚར་སོང་ན། གལ་ཏེ་ད་ཁྲིམས་ཐག་འདྲ་ཟིག་བཅད་ན་སང་ཉིན་བསད་རྒྱུ་ཡིན་པ་ཐག་བཅད་ཚར་སོང་ན། ད་དེ་རིང་ང་གྲ་འགྲིག་ད་སང་ཉིན་ཤི་རན་ནི་རེད། དེ་རིང་བསམ་བློ་གཏོང་སྟངས་ད་ཆི་ཟིག་གི་ཐོག་ནས་མཐའ་མཇུག་ད་ལས་ཀ་ཟིག་སོ་སོ་སྒྲུབ་བསམ་རྒྱུ་ཟིག་ཡོད་རྒྱུ་རེད་ཡ། དེས་ན་ང་ཅག་གིས་སང་ཉིན་འཆི་ངེས་ཡིན་པ་བཞིན་དུ་ཉི་མ་རེ་རེ་བཞིན་དུ་དེ་གྲ་འགྲིག་ཡིན་ནི་དུས་ཚོད་དེ་གཅེས་སུ་འཛིན་ཡིན་པ་དམ་འཛིན་ཡིན་དགོས་གི་ད་གསུང་དགོས་ནི་རེད་སངས་རྒྱས་ཀྱི་ཆོས་ནས། དེས་ན་ད་གོང་གི་ཚིག་འདི་གཉིས་ཀ་ལྷན་ན་ཚོགས་ཆེ་རུང་དུ། སྤྱིར་ན་དལ་འབྱོར་གྱི་དོན་འདི་རྙེད་དཀའ་བ་རེད། རྟེན་འདི་རྙེད་དཀའ་བ་རེད། དུས་ཚོད་ཀྱི་རིན་ཐང་འདི་ཧ་ལས་པའི་རྩ་ཆེན་པོ་རེད། དུས་ཚོད་དམ་འཛིན་གྱི་གལ་ཆེན་པོ་རེད། དེའི་ནང་ནས་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་ཟེར་རྒྱུའི་ཚིག་འདི་གིས་ཆི་གསུང་གོ་ནི་རེད་ཟེར་ན། ད་དལ་འབྱོར་དོན་ཡོད་བྱ་ཕྱིར་ཟེར་ནོ་དལ་འབྱོར་དོན་ཡོད་བྱེད་སྟངས་དེ། མྱི་རེ་རེ་གི་འཛམ་གླིང་གི་ཤེས་རིག་གི་རྣམ་གྲངས་མཐའ་ཡས་པ་གི་ནང་ང་མྱི་རེ་རེ་འདང་རྒྱག་སྟངས་རེ་རེ་ཡོད་རྒྱུ་ར། ཁོ་མི་ཚེ་འདི་ཁོ་རྩོམ་རིག་པ་ཆེན་པོ་ཟིག་བྱེད་དགོས་ཟེར་རྒྱུ་ན་འདྲ། ཆབ་སྲིད་པ་ཆེན་པོ་ཟིག་བྱེད་དགོས་ཟེར་རྒྱུ་ན་འདྲ། འདི་མོ་གི་ཕུགས་བསམ་མཐའ་ཡས་པ་ཡོད་ནི་རེད། རེད་དེ་འདི་ནས་གསུང་རྒྱུ་དེ་གང་རེད་ཟེར་ན། ད་རེས་གི་དལ་འབྱོར་འདི་དོན་ཡོད་བྱ་རྒྱུ་དེ་ད་མིག་རྒྱང་རིང་པོ་བཏང་ནས། ད་མིག་རྒྱང་རིང་པོ་བཏང་ནས་འདི་རིགས་བསམ་བློ་བཏང་ཆེ་རུང་དུ། གཏན་དུ་འཁོར་བའི་སྡུག་བསྔལ་ལས་ཐར་ཐབས་བཟུང་ན་ཅི་མ་རུང་བསམ་ནས་འཁོར་བའི་བདེ་བ་ཙམ་ལ་ཆགས་ནས་དེའི་རྗེས་སུ་མ་འོང་མཁན་གྱི་ད་དེ་འདྲ་གི་མྱི་ཟིག་དེའི་མི་ཚེ་བརྩོན་པའི་སྒོ་ནས་འབད་པའི་སྒོ་ནས་ད་འཁོར་བ་ལས་གཏན་དུ་གྲོལ་བའི་ལམ། རྒྱལ་བ་དགྱེས་པའི་ལམ། སངས་རྒྱས་ཀྱིས་བསྔགས་པའི་ལམ། དེ་ཡིད་རྟོན་ཡིན་མཁན་གྱི་སྐལ་ལྡན་དེ་སེམས་དྭངས་པའི་སྒོ་ནས་ཉན་ན་ད་ཁོང་གི་གདམས་ངག་ཟབ་མོ་སྟོན་རྒྱུ་ཡིན་དུ་གསུང་གི་ནི་རེད། ད་ཁྱེད་རྣམ་པ་ཆོ་གིས་དེ་ཡིན་གི་མིན་གི་ད་གོ་དོན་འདྲ་འདྲ་ལེན་སྟངས་དེ་མོ་ཟིག་རེད་ཡ། དེ་གི་ཅིག་ག་ལས་ཐུགས་བསམ་བཞེས་ཡོད་རྒྱུ་རེད་བསམ་གི། ད་དེ་མ་གཏོགས་གི་ཁྱེད་སུ་དང་སུ་ཡིན་ན། སྐྱེ་བོ་འཆིང་བ་ཀུན་ལྡན་ཟིག་གི་སངས་རྒྱས་ཀྱི་གསུང་གི་ནང་ནས་གདམས་ངག་ཟབ་མོ་ཟིག་ཉན་པ་ཙམ་གྱིས། འཁོར་བའི་ལོངས་སྤྱོད་དང་ཕུན་ཚོགས་ཟེར་རྒྱུ་དེ་རོ་དེ་མི་ཆགས་ཟེར་རྒྱུ་དང་། ལམ་སང་ཞི་བ་མྱ་ངན་ལས་འདས་པ་གི་ཆི་ཟིག་གི་དོན་གཉེར་གྱི་འདུན་པ་ཟིག་རྙེད་ཟེར་ན་ད་ཧ་ལས་པ་དཀའ་མོ་ཟིག་རེད་ཡ། ད་ང་ཆོས་དངོས་གནས་དྲང་གནས་ཀྱི་སྐམ་པོ་མྱོང་བས་གྲུབ་བསྡད་ནི་རེད། རེད་དེ་དེའི་ལམ་དེ་དང་ཞི་བ་མྱ་ངན་ལས་འདས་པ་ཟིག་འདུག་རྒྱུའི་སྐད་ཆ་དེ་དངོས་ཡོད་གནས་ཚུལ་ར་མི་འབྲེལ་ནས། ད་ག་ཟེ་རང་ང་ཅིག་ལྷ་གི་ལུང་བསྟན་གི་བཟོ་འདྲ་བོ། བརྡ་ཡིག་གི་བཟོ་འདྲ་བོ། ད་ཅིག་དེ་ནས་རྩ་བ་ཉིད་ནས་མ་རེད་ཟེར། ཞི་བ་མྱ་ངན་ལས་འདས་པ་ཟེར་ནོ་འདི་སེམས་ཅན་གྱི་བདེ་སྡུག་གི་གནད་དོན་ཐག་གཅོད་ཐབས་ཀྱི་ལྟ་བ་ཟིག་དེའི་གི་ལྟ་བ་དེ་ཡང་སེམས་ཅན་གྱི་ཚེ་སྲོག་གི་དོན་དངོས་དང་སེམས་ཅན་གྱི་མྱོང་བའི་དོན་དངོས་ཞིབ་འཇུག་གི་ཕྱིར་རུང་ནམ་མཚན་ཉིད་རིག་པ་གི་སྟེང་ནས་གཏན་ལ་ཕབ་ཕྱིར་རུང་ནས་ལྟ་བ་ཟིག་ཡིན་པའི་ངོས་འཛིན་དེ་དང་པོ་རྙེད་རྒྱུ་གལ་ཆེ་གི་བསམ་གི། དེ་གི་རྒྱུ་མཚན་དུ་ག་ལེ་ག་ལེ་འདི་རིགས་བསམ་བློ་བཏང་ཕྱིར་རུང་ཙག་གི། ད་ཡ་རེད། ད་དེ་ནས་མར་ཡོང་གི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་གསུངས་ནི་རེད་ར། དེ་སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། དེ་ནས་རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོའི་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ད་འུ་ཅག་གིས་ད་ཉི་མ་གསུམ་འདྲ་ཟིག་འདིའི་ཟིག་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་ཉི་མ་རེ་ལ། ད་དེ་རིང་ངེས་འབྱུང་གི་སྐོར། སང་ཉིན་བྱང་ཆུབ་ཀྱི་སེམས་ཀྱི་སྐོར། གནངས་ཉིན་ད་ལྟ་བའི་སྐོར་མདོར་བསྡུས་ཟིག་དེ་རིང་འཇོག་དགོས་ཀྱི་རེད་བསམ་གི། ད་དེ་རིང་སོང་ཟིག་གི་འདི་ཡང་ཚིག་ཚོགས་དུ་མ་ར་ཅིག་འཇོག་སེ་འཇོག་སེ་མ་ཡིན་ན་ང་ཆ་དུས་ཚོད་ཀྱི་འཇོག་མི་ཐུབ་གི་རེད་ཡ། དེ་ཡིན་སོང་ན་ད་འདི་ནས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོའི་དོན་གཉེར་ཞི་བའི་ཐབས་མེད་ལ། ད་རྣམ་པར་དག་པའི་ངེས་འབྱུང་། ད་གོང་གི་ད་ལྟ་བ་དེ་འདྲའི་ཞིག་གི་སྟེང་ནས་སྲིད་པ་འཁོར་བས་བསྡུས་པའི་བདེ་བ། སྲིད་པ་འཁོར་བས་བསྡུས་པའི་ད་ཐ་ན་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་སྲིད་པ་འཁོར་བའི་གནས་འདི་ལ་སེམས་ཀྱི་གཏིང་ནས་ངེས་འབྱུང་ནས་ཡིད་སུན་ནས་ཡིད་སྐྱོ་ནས། ཡ་ད་ཆི་ཟིག་ཡིན་ན་ད་གནས་སྐབས་ཙམ་གྱི་བདེ་སྐྱིད་དང་གནས་སྐབས་ཙམ་གྱི་ལོངས་སྤྱོད་ཆི་ཟིག་རོལ་རུང་ད་གང་ལྟར་ད་གནས་སྐབས་པ་ཟིག་རེད། ཡང་ཁོ་སྡུག་བསྔལ་གྱི་ཀློང་འདི་ནས་འཁོར་ནས་སྐྱེ་འཆི་རྒྱུན་མར་འཁོར་རེ་ཉིན་དུ་བློ་མ་རིག་པ་ཁོ་རང་ལ་སེམས་བྱུང་ནས་ཁོ་རང་ལ་ད་ཡིད་གཏིང་ནས་སྐྱོ་བའི་སྐྱོ་ཤས་ཟིག་མ་སྐྱེས་ན། ད་སྲིད་པའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིའི་ནང་གི་བདེ་བའི་འབྲས་བུ་དོན་དུ་གཉེར་བའི་བསམ་པ་དེ་ཞི་མི་ཐུབ་གི་ཟེར་ནི་རེད། དེ་གནད་འགག་ཟིག་རེད་ཡ། དེ་ཧ་ལས་པ་རྒྱ་ཆེན་པོ་ཟིག་རེད། སྲིད་པའི་མཚོ་ཟེར་ན་ད་སྲིད་པ་འདི་མཚོ་ལྟ་བུ་ཟིག་རེད། འཁོར་བའི་གནས་འདི་གི་བདེ་བའི་འབྲས་བུ་དེ་དོན་གཉེར་གྱི་འདུན་པ་དེ་ཞི་རྒྱུ་བོ་དེ་ལས་སླ་བོ་ཟིག་རྩ་བ་ཉིད་ནས་མ་རེད་ཡ། དེ་མ་ཟད་ང་ཚོ་རང་གི་མྱོང་བ་རགས་པ་ཟིག་གི་སྟེང་ནས་འདི་ན་མི་ཚེ་འདིའི་གི་བདེ་བ་རགས་པ། ཐ་ན་མི་ཚེ་འདི་གི་སྡུག་བསྔལ་འགའ་ཞིག་ང་ཚོས་བདེ་བར་བཟུང་ནས་དེ་དོན་དུ་གཉེར་བ་དེ་ཧ་ལས་པ་ཤུགས་ཆེན་པོ་རེད། འཛམ་གླིང་གི་མྱི་གི་99%གིས་དེ་དོན་དུ་གཉེར་གོ་ནི། དེ་ང་ཅག་གིས་ད་ན་བཟའ་འདི་མོ་ཟིག་གོན་ནི་དང་མགོ་རིལ་རིལ་ཟིག་ཡིན་ནི་གི་དེ་ཞི་འགྱོ་ཟེར་ན་ད་ཧ་ལས་པ་དཀའ་མོ་རེད་ར། དེ་ཞི་བ་དེ་ལ་ཡང་དང་ཡང་དུ་སངས་རྒྱས་ཀྱི་གསུང་རབ་ལ་མང་ཐོས་བྱས་དོན་གཉེར་བྱས། དེ་ཡང་ཡང་དང་ཡང་དུ་ཐུགས་བསམ་བཞེས་ན་ནམ་ཞིག་ལྟ་བ་དེ་འདྲ་ཟིག་སྐྱེ་རྒྱུ་ཡོད་པ་ཡང་གཏན་འཁེལ་ཡིན་ནི་རེད། ཁོ་ཡང་དག་པའི་ལྟ་བ་ཟིག་ཡིན་ཕྱིན། ཁོ་རྒྱབ་རྟེན་ཚད་མ་ཡོད་མཁན་ཟིག་ཡིན་ཕྱིན། བློ་དེ་གོམས་གི་གོམས་གི་ངང་གིས་ཤུགས་ཆེན་པོ་སྐྱེ་རྒྱུ་དང་། ཁོ་རྩ་བའི་འཛིན་སྟངས་དང་གཞི་དེ་ནོར་དུ་ཡོད་ཕྱིན་ནོར་འཁྲུལ་དེ་བསམ་བློ་གཏང་གི་གཏང་གི་བཅོས་རྒྱུ་ཡོད་རྒྱུ་དེ་100%རེད། དེ་ནོར་འཁྲུལ་གྱི་ཆེ་ཆུང་གི་ཐོག་ནས་ནོར་འཁྲུལ་བཅོས་རྒྱུ་གི་སྔ་གཞུག་དང་དུས་ཚོད་ཀྱི་ཁྱད་པར་དེ་དེ་རིགས་ཤོར་གི་ཡོད་ནི་རེད། དེ་རིང་ཡིན་ན་ད་ང་ཚོའི་སེམས་ནང་ངེས་འབྱུང་གི་ལྟ་བ་རྣམ་དག་ཙམ་ཟིག་མ་སྐྱེས་ན་ཡང་ངེས་འབྱུང་གི་བསམ་པ་དེ་ལ་རྗེས་སུ་ཡི་རང་གི་བསམ་བློ་ཙམ་སྐྱེས་ནའང་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། དེ་ནས་སོང་ཙང་གི་ད་རྣམ་དག་ངེས་འབྱུང་ཟེར་གི་འདུག་རྒྱུ་དེ་སྐྱེ་དགོས་གི་ཟེར་ནི་རེད། ད་རྣམ་དག་ངེས་འབྱུང་ཟེར་གི་འདུག་རྒྱུ་དེ་སྐྱེས་ན། ད་མྱི་ཚེ་འདིའི་གི་ད་ཅིག་དགྲ་འདུལ་གཉེན་སྐྱོང་གི་སྡུག་བསྔལ་ད་འདི་ཙམ་གི་རྣམ་དག་ངེས་འབྱུང་སྐྱེ་ནི་མ་རེད་ད། ད་རྣམ་པར་དག་པའི་ངེས་འབྱུང་དེ་ཆི་ཟིག་གིས་སྐྱེ་དགོས་ནི་རེད་ཟེར་ན། དབུ་མ་པའི་ལུགས་ཀྱི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ལུགས་ཀྱི་ལྟ་བ་ལ་ཁོ་རྣམ་པར་དག་པ་ཆགས་ན་གཞི་ནས་རྣམ་པར་དག་པའི་ངེས་འབྱུང་ཟེར་རྒྱུ་སྐྱེ་ནི་རེད་ཟེར་ན། འུ་ཅག་གི་མྱི་ཚེ་འདིའི་ནང་གི་ད་ཅིག་གཉེན་མི་སྡུག་པ་དང་། ད་དགྲ་མི་སྡུག་པ་དང་འཕྲད་པ། གཉེན་སྡུག་པ་དང་བྲལ་བ། འདོད་པ་ལག་ཏུ་མི་ཡོང་བ། ཡ་ལག་ཏུ་ཡོང་བའི་འདོད་པ་ཤོར་འགྲོ་བ། འདིའི་གི་སྡུག་བསྔལ་རགས་པ་ཙམ་ལ་བསམ་བློ་བཏང་ན་ཡང་། ཆོས་སྒྲུབ་འདོད་ཀྱི་འདུན་པ་དང་རི་ཁྲོད་དུ་འགྱོ་འདོད་ཀྱི་འདུན་པ་འདི་འདྲ་སྐྱེ་ནི་རེད་ཡ། ད་ངེས་འབྱུང་འདྲ་འདྲ་ཕྲན་བུ་ཕྲན་བུ་དེ་ང་ཚོ་ལའང་སྐྱེ་མི་སྲིད་པ་ཞིག་མ་རེད། རེད་དེ་སྐབས་འདི་ནས་བཤད་པའི་རྣམ་པར་དག་པའི་ངེས་འབྱུང་ཟེར་རྒྱུ་དེ་དབུ་མའི་ལྟ་གྲུབ་དང་དབུ་མའི་གཞུང་ལུགས་ལ་ཐོས་བསམ་བྱས་ནས་དངོས་ཡོད་གནས་ཚུལ་ཟིག་མང་ཟིག་བསྡུར་ གཉིས་བསྡུར་ནས་སྔ་མ་གཞི་ནས་སྐྱེ་རྒྱུ་ཟེར། གཞི་ནས་སྐྱེ་རྒྱུ་འདམ་ཀ་ཟེར། ངེས་འབྱུང་ཟེར་གི་འདུག་རྒྱུ་བོ་དེ་ངེས་འབྱུང་གི་ལམ་ཟེར་རྒྱུ་དེ་འདམ་ཀ་ཟེར་རེད། ད་འདམ་ཀ་ཟེར་ན་ཞིག་ག་ལམ་མི་འདྲ་བ་གཉིས་ཀྱི་ནང་ནས་ད་ང་འདི་འགྱོ་རྒྱུ་ཡིན་ཟེར་ནས་གི་བར་གི་འདམ་ཀ་ཟེར། སྲིད་པ་འཁོར་བ་འགྱོ་ས་གི་ལམ་དང་སྲིད་པ་འཁོར་བ་ལས་ལྡོག་པའི་ལམ་གཉིས་ཀྱི་མདོ་ནས་སྲིད་པ་འཁོར་བ་རྩ་བ་དང་བཅས་པ་དྲུངས་ནས་འཇོམས་བྱེད་ཀྱི་ལམ་དེ་འདམ་ཀ་བྱས་ན་ལམ་དེའི་ནང་རྩེ་གཅིག་ཏུ་ཞུགས་ནས་སེམས་བརྟན་པོ་དེ་མྱིང་ང་ངེས་འབྱུང་ཟེར་ནི་རེད། ད་འདི་གི་ལམ་གྱི་འདམ་ཀ་འདི་ང་ཅག་ག་ད་འཁོར་བ་ཐོག་མ་མེད་པ་ནས་ད་འདི་ས་འགྱོ་མྱོང་ནི་རེད། འདི་ས་སྐོར་ར་རྒྱབ་རྒྱབ་ནི་ད་ལམ་འདི་ས་འགྱོ་རྒྱུ་བོ་དེ་འཇིགས་སྣང་ཐེ་ཚོམ་དོགས་པ་མཐའ་ཡས་པ་ཟིག་ཡོང་སྲིད་པ་རེད་ཡ། དེ་ད་གཏིང་ཚུགས་གི་འདམ་པ་ཟིག་དང་འདམ་ཀ་ཟིག་ཁྱད་པར་ཅན་ཟིག་ཆགས་དགོས་ན། ད་སངས་རྒྱས་ཀྱི་ཆོས་གི་གནས་ལུགས་མང་ཟིག་གི་ཐོག་ངེས་པ་དོན་གྱི་མྱོང་བ་སྐྱེ་དགོས་གི། དེའི་ནང་ནས་ད་སྐྱེ་བ་སྔ་ཕྱི་དེ་ཚོ་ངེས་པ་དོན་གྱི་མྱོང་བ་སྐྱེ་རྒྱུ་དེ་ཧ་ལས་གནད་འགག་ཆེན་པོ་རེད་ར། ཧ་ལས་པའི་གནད་འགག་ཆེན་པོ་རེད། སྐྱེ་བ་སྔ་ཕྱི་ཟེར་རྒྱུ་དེ་ཡང་མིན་ན་ནི་ད་སངས་རྒྱས་ཀྱི་ཆོས་དད་པ་རྐྱང་རྐྱང་ཡིན་ནོ། རྒྱུ་མཚན་ད་དེ་གནས་ལུགས་ཞིབ་འཇུག་མེད་ཡ། དད་པ་རྐྱང་རྐྱང་ཡིན་ནོ། དེ་ནས་བུད་སོང་ན་ཡང་ཁོ་དད་པའི་སྟོབས་ཀྱིས་ཁོའི་དགེ་བ་སྒྲུབ་པ་དང་སྡུག་བསྔལ་མི་དགེ་བ་མི་སྒྲུབ་པ་ལ་སོགས་བླང་དོར་ལ་འཇུག་པ་དད་པའི་སྟོབས་ཀྱིས་བླང་དོར་ལ་འཇུག་རྒྱུ་ཟིག་ཡོང་གི་ཡོད་ནི་རེད་ཡ། ཡང་མིན་ན་ད་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་ནི་ད། ད་ལྟའི་ཚེ་སྲོག་གི་རང་བཞིན་དང་ཆོས་ཉིད་དེ་ཞིབ་འཇུག་ཡིན་ནི་ད། ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་སོགས་ནས་བསྟན་པའི་ད་ཚེ་སྲོག་གི་རང་བཞིན་གསལ་བར་བྱས་པའི་རིགས་པའི་འཇིག་རྟེན་ད་དེའི་ནང་ནས་ཞིབ་འཇུག་ཡིན་ན་གཞི་ནས་གཞི་ནས་ད་རྣམ་དག་ངེས་འབྱུང་ཟེར་གི་འདུག་རྒྱུ་དེ་སྐྱེ་རྒྱུ་ཡིན་གྱི་རེད་ཡ། ད་ཧ་ལས་དཀའ་མོ་ཟིག་རེད། ད་དེ་སླ་མོ་ཟིག་མ་རེད། རེད་དེ་ད་ཅི་ཙམ་དཀའ་ན་ཡང་ཟེར་ར། ད་རྗེ་ཙོང་ཁ་པ་ཆེན་པོས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། དེ་འདྲའི་གི་ད་དཀའ་མོ་གི་འདམ་ཀ་ད། འདམ་ཀ་དེ་གསར་བ་དེ་ཐག་ཆོད་པའི་ལྟ་བ་དེ་མེད་ན། ད་སྲིད་པའི་སྡུག་བསྔལ་རྒྱ་མཚོ་ཆེན་པོའི་ནང་གི་བདེ་ཡི་འབྲས་བུ་དོན་དུ་གཉེར་བའི་བློ་འདི་ད་སེམས་ནང་ནས་ཞི་ཐུབ་ཀྱི་མ་རེད་ཟེར་ན། འདི་སྲིད་པའི་འཇིག་རྟེན་གྱི་ཁྲོད་ཀྱི་བདེ་ཡི་འབྲས་བུ་དེ་དོན་དུ་གཉེར་བའི་བློ་དེ་མ་ཞི་ན། དེ་བློ་དེ་ལ་འདུན་པ་མཐའ་གཅིག་ཏུ་མ་ལོག་ན། ད་ཆི་ཟེར་ནས་ཡིན་གོ། རྣམ་དག་ངེས་འབྱུང་དེ་རྩ་བ་ཉིད་ནས་སྐྱེ་ནི་མ་རེད། རྣམ་དག་ངེས་འབྱུང་ཟེར་རྒྱུ་ངེས་པ་དོན་གྱི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་སྟོང་པ་ཉིད་ཀྱི་ལམ་དེ་ལ་བརྟེན་ནས། ད་དངོས་པོའི་གནས་ལུགས་ཕྱིན་ཅི་མ་ལོག་པ་མཐོང་བའི་ལམ་དེ་ལ་བརྟེན་ནས། ད་དངོས་པོའི་གནས་ལུགས་དང་འགལ་བར་གཞིགས་པའི་མ་རིག་པ་ས་བོན་དང་བཅས་པ་ལ་འཐབ་རྩོད་རྒྱག་རྒྱུའི་ལམ་ཁ་དེ་རེད། དེའི་ལམ་ཁ་དེ་དེ་མིན་ལས་སླ་བོ་ཟིག་འགྱོ་ས་ཟིག་མ་རེད། ལས་སླ་བོ་ཟིག་འགྱོ་ཐུབ་ནི་མ་རེད། གང་ལྟར་ཡིན་ན་ཡང་དེ་འདྲའི་གི་བློ་ཟིག་སྐྱེ་རྒྱུ་མེད་ནི་རེད་ཟེར་ན་སྐྱེ་རྒྱུ་ཡོད་ནི་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་དེ་འདྲའི་གི་བློ་ཟིག་སྐྱེས་ནི་མཐར་སངས་རྒྱས་བཅོམ་ལྡན་འདས་ཟེར་རྒྱུ་ལོག་སོང་ནི་རེད། དེས་མི་ཟད་ང་ཚོའི་འགྲོ་བ་མིའི་གི་ལོ་རྒྱུས་རྣམ་ཐར་དངོས་ཀྱི་ནང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་དང་ཁོང་ལྟ་བུ་བསྟན་བཅོས་ཀྱི་རྩོམ་པ་པོ་དེ་དང་དེ་ལྟ་བུ་གྲུབ་མཐའ་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་མཆིས་པའི་ཁོངས་ནས་བསྟན་འཛིན་གྱི་སྐྱེས་བུ་རེ་ཟུང་རེ་ཟུང་དངོས་གནས་དྲང་གནས་ཀྱི་ད་ལམ་དེ་འདྲའི་ཉམས་སུ་བླངས་ནས་ཕེབས་མྱོང་ཡོད་ནི་རེད། རྒྱ་གར་འཕགས་པའི་ཡུལ་ནས་ཡང་འགྲོ་མྱོང་ཡོད་ནི་རེད། དེས་ན་ལམ་དེ་མོ་ཟིག་འགྱོ་ས་ཡོད་ནི་རེད་ཟེར་ན་ཡོད་ནི་རེད། ད་འགྱོ་ཐུབ་དང་མ་ཐུབ་གི་གནད་འགག་དེ་ང་ཅག་གི་མི་རེ་རེ་སྔོན་སོང་ན་འདམ་ཀ་ཡེ་ལྷག་ཡོད་རྒྱུ་ཟིག་རེད་ཡ། དེ་གི་འགྱོ་ཐུབ་དང་མ་ཐུབ་གི་འདམ་ཀ་ཟེར་རྒྱུ་དེ་ང་ཚོ་དངོས་གནས་ཚུར་གོ་བ་ལོན་ནི་སྟོང་པ་ཉིད་ཀྱི་གོ་བ་དེ་ཇི་ཙམ་ཟབ་ན་དེ་འདྲ་ར་ཡོད་ས་རེད། ད་སྟོང་ཉིད་ཀྱི་གོ་བ་དེ་དངོས་གནས་དྲང་གནས་གཏིང་ཚུགས་ཆེ་རུང་ན་ད་ལམ་འདི་མོ་ཟིག་ག་དབང་མེད་དུ་བསྐུར་འོང་རྒྱུ་གི་སེམས་ཀྱི་སྟོབས་ཤུགས་ཟིག་ཆགས་འོང་རྒྱུ་ཡོད་པ་གཏན་འཁེལ་རེད། དེ་སོང་ན་ད་བདེ་འགྲོའི་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར། ད་སྲིད་ལ་བརྐམ་པའམ་སྲིད་ལ་ཆགས་པ། ད་འཇིག་རྟེན་གྱི་སྲིད་པའི་རྒྱུ་ཡི་འཁོར་བའི་ཕུན་ཚོགས་ལ་ཆགས་པའི་བློ་ཙམ་སྐྱེས་ན་ལུས་ཅན་སྐྱེ་བོ་ཐམས་ཅད་དེ་དག་བཅིངས་འདུག་གི་ཟེར་ནི་རེད་ད། ཐར་བའི་ལམ་ད་བཅིངས་འདུག་གི་ཟེར་ན། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་ན། ད་ངེས་པར་འབྱུང་དགོས་གི་ཟེར་ན། ད་ངེས་པར་འབྱུང་ཟེར་ནི་ངེས་འབྱུང་གི་བསམ་པ་དེ་ཐར་པ་དོན་གཉེར་གྱི་བློ་རེད་ཡ། ཐར་པ་དོན་གཉེར་གྱི་བློ་ཕྱིན་ཅི་མ་ལོག་པ་བཅོས་མ་མ་ཡིན་པའི་མྱིང་ངེས་འབྱུང་ཟེར་ནི་རེད། དེ་སོང་ཙང་གི་ད་ངི་ཆེན་འདི་ནས་ཐར་བ་ཟེར་གི་འདུག་རྒྱུ་དེ་གོ་བ་ཟིག་མདོར་བསྡུས་ཟིག་ལེན་དགོས་ཀྱི་རེད་བསམ་གི། ད་སྤྱིར་ན་ཐར་བ་ཟེར་གི་འདུག་རྒྱུ་དེ་དངོས་གནས་ད་བློ་ཡུལ་དུ་མི་ཤོང་བ་ཟིག་རེད་ཡ། རྒྱ་གར་གྱི་མཁས་པ་རྣམས་ཀྱིས་ནང་པ་ཡིན་ན་འདྲ་གི། མུ་སྟེགས་པ་ཡིན་ན་འདྲ་གི། ད་ཐར་བ་ཟེར་རྒྱུ་དེ་བཙལ་ནི་རེད། ཐར་བ་ཟེར་རྒྱུ་དོན་དག་ཞིབ་འཇུག་ཡིན་ནི་རེད། ཐར་བ་གི་ལྟ་བ་ཡོད་ཚུལ། ཐར་བ་ཟེར་རྒྱུའི་ལྟ་བ་ཡོད་ས་བོ་འདི་རྒྱ་གར་གྱི་མཁས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་རེད། གནའ་བོའི་གྷི་རི་སི་ལྟ་བུ་ཟིག་ན་མཚན་ཉིད་རིག་པ་ཧ་ལས་པ་དར་ནི་རེད། ད་དངོས་པོ་གི་གནས་ཚུལ་ར་ཞིབ་འཇུག་ཡེད་རྒྱུའི་རིག་པ་མ་གཏོགས་ལམ་དང་ས་ལམ་གྱི་རྣམ་གཞག་ཡོད་མ་རེད། ད་ཡིན་ད་མིན་གི་གཞིའི་རྣམ་གཞག་ཙམ་རེད། ལམ་གྱི་རྣམ་གཞག་དང་འབྲས་བུའི་རྣམ་གཞག་དེ་ནས་ད་ཁོང་ཚོས་ཐར་བ་དང་དེ་འདྲའི་ཕལ་ཆེར་འདོད་གི་ཡོད་ས་མ་རེད་ར། དེ་ནས་དེ་བཞིན་དུ་ད་མུ་སི་ལིམ་གྱི་ཆོས་ལུགས་དང་ཡེ་ཤུའི་ཆོས་ལུགས་ལ་སོགས་པ་འདི་དག་ཡིན་ན་ཡང་འཇིག་རྟེན་བཀོད་པ་པོའི་དག་ཞིང་ང་འཇོག་རྒྱུ་དང་འཇིག་རྟེན་བཀོད་པ་པོའི་དམྱལ་བར་འཇོག་རྒྱུ་ད་དེ་ཙམ་མ་གཏོགས་ཁོང་ཚོས་ཐར་བ་ཟེར་ནོ་གི་མིང་ཚིག་འདི་གཏིང་ཟབ་པོ་ཕལ་ཆེར་བཀྲལ་ཡོད་ས་མ་རེད། དེ་གི་རྒྱ་གར་གྱི་མཁས་པ་རྣམས་ཀྱིས་ད་རྒྱ་གར་གྱི་གྲུབ་མཐའ་མང་ཆེ་བ་ཟིག་གིས་ཐར་བ་ཁས་ལེན་ནི་རེད། ཐར་བ་ཁས་ལེན་ནི་རེད། ད་ཐར་བ་དེའི་ངོ་བོ་ངོས་བཟུང་ཁྱེར་འོང་དུས་ད་ངོས་འཛིན་སྟངས་མང་ཡོད་གི་རེད་ཡ། ལ་ལ་ཟིག་གིས་ཐར་བ་ཟེར་རྒྱུ་དེ་གནས་ཟིག་ག་ངོས་འཛིན་གོ་གི། ད་ ད་ཅིག་གདུགས་དཀར་པོ་གྱེན་དུ་བསྒྲེངས་པ་ལྟ་བུའི་གནས་ཟིག་ངོས་བཟུང་ན་གནས་གཅིག་ག་སྐྱེས་དུས་ད་ཐར་སོང་ནི་རེད། འདི་ང་ཚོ་འདི་མ་ཐར་ཡོད་ནི་རེད། མ་དག་པའི་ནི་རེད། ད་གནས་ཐར་ཐར་བ་ཟེར་རྒྱུ་དེ་གནས་གཅིག་ནས་གཅིག་ག་ངོས་འཛིན་དགོས་ནི་རེད་ཟེར་ནས་རྒྱ་གར་གི་གྲུབ་མཐའ་རེ་ཟུང་གིས་དེ་གསུང་གི་ཡོད་ནི་རེད་ར། ལ་ལ་ཟིག་གིས་ཐར་བ་ཟེར་རྒྱུ་དེ་དབང་ཕྱུག་གི་གཙོ་རྒྱུ་ཟིག་ཡིན་པ་ངོས་འཛིན་གོ་ནི། དངོས་གྲུབ་ཀྱི་ཚུལ་དུ་ཞུས་ནི་ད་དབང་ཕྱུག་གི་གསུང་སྐད་ཕྱིའི་སྐད་དུ་བསྟན་ནི་ད་ད་མཆོག་སྦྱིན་ལ་སོགས་པ་ཕྱིའི་ཕྱི་ནས་སྔ་མ་དབང་ཕྱུག་ཆེན་པོ་ལ་སོགས་ཟེར་གཙོ་རྒྱུ་ཟིག་ཡིན་པ་དེ་གསུང་གི་ཡོད་ནི་རེད། ད་རྒྱ་གར་གི་མུ་སྟེགས་པའི་གྲུབ་མཐའི་ནང་གི་ཐར་བའི་ལྟ་བ་ཟབ་ཤོས་དེ་གང་རེད་ཟེར་ན། ཆི་ཟིག་དགོས་ནི་རེད། ད་ད་ལྟའི་སྡུག་བསྔལ་རགས་པ་འདི་དག་མཐའ་དག་ལ་སྐྱོན་དུ་བལྟས། སྡུག་བསྔལ་མ་ཟད་ད་ལྟའི་བདེ་བ་འདོད་ལྔ་ལ་སོགས་པ་སྐྱོན་དུ་བལྟས་ནས་སེམས་རྩེ་གཅིག་ཏུ་མཉམ་པར་བཞག་ནས་སེམས་ཀྱི་གནས་ཆ་བརྟན་པོ་ཐོབ་ནས་སེམས་ཅུང་ཟད་ཞི་བ། གནས་སྐབས་ཙམ་ལ་ཉོན་མོངས་རགས་པ་འདི་དག་གི་མགོ་མནན་ནས་སེམས་ཞི་བ་ཙམ་གྱིས་ཏིང་ངེ་འཛིན་དེས་ཐར་བ་འདོད་པ་དེ་ད་མུ་སྟེགས་པའི་ནང་གི་གྲུབ་མཐའ་ཟབ་ཤོས་རེད་ར། ད་ཞི་གནས་ཙམ་ཐར་བ་འདོད་མཁན། ཐར་བ་མཐར་ཐུག་ཞི་གནས་ཙམ་དེ་ཐར་བ་མཐར་ཐུག་འདོད་པར་མ་ཟད། དེ་འདྲའི་གི་ཐར་བ་ཐོབ་མྱོང་མཁན་གི་དྲང་སྲོང་དང་དེ་ནས་ཡང་དངོས་ཡོད་གནས་ཚུལ་ར་བྱུང་མྱོང་ནི་རེད། ད་ལྟ་ང་ཕར་ཅིག་ཡོད་ས་རེད། ད་སྐྱུ་རུ་བ་དེ་ཚོའི་ནང་སྒོམ་གི་ཉམས་ལེན་ལ་བརྟེན་ནས་ཉི་མ་18་ཟ་མ་ཟ་མི་དགོས་ནི་ལ་དེ་དངོས་ཡོད་གནས་ཚུལ་ར་ཕར་ཅིག་ཡོད་དགོས་ས་རེད། ད་དེ་ཐར་བ་འདོད་མཁན་ཡང་ཡོད་ནི་རེད་ར། གཞི་དེ་ད་ནང་བའི་ཐར་བ་འདོད་སྟངས་དེ་ད་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། འདིར་སུན་ཕྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་ཟེར་ནི་རེད། ད་ནང་བ་སངས་རྒྱས་ཀྱིས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ད་སྡུག་བསྔལ་ཟེར་གི་འདུག་རྒྱུ་དེ་དང་པོ་སྡུག་བསྔལ་རགས་པ་དེ་འདྲ་བསམ་བློ་ཞིག་བཏང་ཟེར། སྡུག་བསྔལ་རགས་པ་འདི་རྣམ་པ་ཀུན་ཏུ་སྐྱེས་བསྡད་པ་ཟིག་མ་རེད་ཟེར། མཚམས་མཚམས་མ་ཡང་བདེ་བའི་སྣང་བ་ཡོང་གི་ཡོད་ནི་རེད། གི་ཅི་མི་ཚེ་གི་ནང་མཚམས་མཚམས་མ་ཡང་སྡུག་བསྔལ་ཞིག་དྲག་ཡོང་དུས་རེས་འགའ་བ་ཉིད་ཡིན་པས་ན་ཟེར། འདི་མཚམས་མཚམས་མ་ཡོང་མཚམས་མཚམས་མ་མི་ཡོང་རྒྱུ་འདི་ཆི་ཟིག་གི་དབང་གིས་རེད་ཟེར་ན། འདི་རྒྱུ་ལ་ལྟོས་པའི་རྒྱུ་མཚན་གྱིས་རེད་ཟེར་ན། གཏན་དུ་བ་མིན་པའི་རྒྱུ་མཚན་དུ། འདི་རྒྱུ་དང་རྐྱེན་ཡོད་ནི་རེད་ཟེར། ད་ལྟའི་གི་སྡུག་བསྔལ་ཟེར་རྒྱུ་འདི་ཁོ་རྒྱུ་དང་རྐྱེན་གྱི་དབང་གིས་བྱུང་བ་ཟིག་རེད་མ་གཏོགས། རྒྱུ་རྐྱེན་ལ་ལྟོས་པ་མེད་པར་བྱུང་རྒྱུ་ཟེར་ན་ཁོ་རྣམ་པ་ཀུན་ཏུ་ཡོད་བསྡད་ན་ཆོག་གི་རེད། ཡང་ན་ཁོ་རྣམ་པ་ཀུན་ཏུ་མེད་བསྡད་ན་ཆོག་གི། རྒྱུ་རྐྱེན་ལ་མ་ལྟོས་ཕྱིན། ཡང་ན་གཏན་དུ་ཡོད་པ་དང་ཡང་ན་གཏན་དུ་མེད་པའི་རིགས་པ་དེ་འཐད་ཀྱི་རེད། ཁོ་མཚམས་མཚམས་མ་སྡུག་བསྔལ་ཤུགས་དྲག་པོ་ཡོང་། མཚམས་མཚམས་མ་ཞི་འགྱོ་རྒྱུ་དེ་ཁོ་རྒྱུ་རྐྱེན་ལ་ལྟོས་པའི་རྒྱུ་མཚན་གྱིས་རེད། འོ་ན་རྒྱུ་རྐྱེན་གང་གི་ཐོག་ལ་ལྟོས་ཡོད་གི་ཟེར་ན། ད་རང་གི་སེམས་ཀྱི་སྟེང་གི་སེམས་མ་ཞི་བ་ལ་ཐུག་བསྡད་ཡོད་གི། སེམས་མ་ཞི་བ། སེམས་འདི་མ་ཞི་བའི་སེམས་འདི་འཁྲུག་ཆེ་རུང་འདུག་ན་སྡུག་བསྔལ་ཟེར་གི་འདུག་རྒྱུ་དེ་སེམས་འཁྲུག་སྟོབས་ཀྱིས་ཡོང་གི་ཡོད་གི། སྡུག་བསྔལ་འདི་ད་ལྟའི་སྡུག་བསྔལ་འདི་ལ་དབྱེ་བ་ཡིན་ན། སྡུག་བསྔལ་ཟེར་རྒྱུ་དེ་ཚོར་བ་ཟིག་རེད་ར། ལུས་ཚོར་ཟིག་དང་སེམས་ཚོར་ཟིག་གི་དབྱེ་བ་གཉིས་ཟིག་ལུས་ཚོར་དང་སེམས་ཚོར་གཉིས་ཀྱི་ནང་ནས་ད་རུང་མི་ཚེ་འདི་གི་བདེ་སྡུག་གི་ཐོག་ཤུགས་རྐྱེན་ཆེ་ཤོས་དེ་སེམས་ཀྱི་སྟེང་གི་སྡུག་བསྔལ་དེ་ཧ་ལས་པའི་ཤུགས་ཆེན་པོ་རེད། གལ་ཏེ་སེམས་ཀྱི་ཐོག་མ་སྐྱིད་པ་ཟིག་ཧ་ལས་པ་ཟིག་བྱུང་ནས་མི་སྐལ་བ། ད་སྒྲ་སྙན་པོ་གྲགས། ད་རོ་ཞིམ་པོ་ཟོས། ད་རོ་མངར་བ་ཟོས། དྲི་ཞིམ་པོ་སྣོམ། དེ་འདྲ་ཡིན་ན་ཡང་གང་ཟག་དེ་སྡུག་བསྔལ་གྱི་ཀློང་ནས་ཡོང་མི་ཐུབ་གི་ཟེར། སེམས་ཀྱི་སྟེང་ནས་ཧ་ལས་པ་ད་སོ་སོ་སེམས་ཤུགས་འདྲ་སྐྱེས་ནི་ད་སེམས་དེ་ཅིག་སེམས་ཀྱི་སྟོབས་ཤུགས་ཆེན་པོ་ཆགས་ན་སེམས་དང་དུ་བ་ནས་གནས་སྐབས་ལུས་ད་ད་དེ་ཆེན་པོའི་སྟེང་ནས་དཀའ་ངལ་ཕྲན་བུ་ཕྲན་བུ་ཟིག་རིག་དགོས་ན་ད་དཀའ་ངལ་ཡིན་པ་མི་ཚོར་ནི་ནི་འདྲ། སེམས་ཚོར་དེ་གྲུབ་མེད་ཀྱི་ཤུགས་ཆེན་པོ་ཟིག་རེད་གསུངས་གོ། དེ་གི་སེམས་ཚོར་འདི་གི་རྩ་བ་ད་མཐར་ཐུག་སོང་ན་ང་ང་སྙམ་པའི་བློ་དེ་ཐུག་བསྡད་ཡོད་གི་ཟེར་ནི་རེད། ང་ང་སྙམ་པའི་བློ་དེ་གི་ད་ལྷན་སྐྱེས་ཀྱི་རང་རང་གི་རང་ཉིད་དང་ངོས་འཛིན་ཡིན་ནི། དེའི་ངོས་འཛིན་དེ་གཞུང་ལུགས་ལ་སྦྱང་མི་དགོས་གམ་ཆོས་ཚུལ་དུ་མི་དགོས་གི། སྐྱེས་མ་ཐག་ནས་ང་ང་ཟེར་ནས་འདི་འདྲ་གི་ཤེས་བྱ་ཟིག་ངོས་འཛིན་བྱེད་གི་བློ་ཟིག་སྐྱེས་འདུག་གི་ཟེར་ནི། དེའི་གི་བློ་དེ་བཟུང་ཚུལ་ལྟར་གྱི་ང་དེ་དངོས་ཡོད་གནས་ཚུལ་དང་མཐུན་གི་དང་མི་མཐུན་གི་ད་ཞིབ་འཇུག་གི་དགོས་གི་ཟེར། ད་དངོས་ཡོད་གནས་ཚུལ་དང་ཞིབ་འཇུག་གི་ནི་ད་མཐུན་དང་མ་མཐུན་གི་ལྷན་སྐྱེས་ཀྱི་བློའི་བཟུང་ཚུལ་ལྟར་གྱི་ང་དེ་དངོས་ཡོད་གནས་ཚུལ་དང་ཡོད་དང་མ་ཡོད་ཞིབ་འཇུག་གི་ཁྱེར་འོང་དུས། ད་དཔེར་ན་ཟེར་གོ་ཞིབ་འཇུག་གི་སྒོ་ཕྲན་ཚེགས་ཟིག་ནས་གི་ཁྱེར་འདི་རེད་བལྟས་ན། ད་ང་ཟེར་རྒྱུ་དེ་དང་གང་ཟག་ཟེར་རྒྱུ་དེ་དང་མི་ཟེར་རྒྱུ་དེ་གི་ཆ་ག་མཐུན་གི་ཡོད་རྒྱུ་ཟིག་རེད། དཔེར་ན་ངི་འདི་གཅིག་གི་དམ་བཅའ་བ་འདི་བལྟས་དུས་ན་དམ་བཅའ་བ་འདི་ད་བཀྲ་ཤིས་འམ་ཚེ་རིང་འམ་བསྟན་པའམ་ད་གང་ལྟར་མྱིང་ད་འདྲ་མི་འདྲ་ཡོད་རྒྱུ་རེད་ར། དོན་གྲུབ་ལ་སོགས་པ། མྱིང་དེ་ངི་ཨོ་དེ་ན་དོན་གྲུབ་འཇོག་གོ་གི་ཟེར། ཨ་ཡ་དེ་ན་སངས་རྒྱས་འཇོག་གོ་གི། དེ་ན་མྱི་འཇོག་གོ་གི་ཟེར་ལམ་སང་ངི་དེ་ཚིག་ཏུ་བརྗོད་ནི་རེད། ཚིག་ཏུ་བརྗོད་པའི་གནས་སྐབས་དབང་པོ་ལའང་དེ་འདྲ་ཞིག་སྣང་གི་ཡོད་ནི་རེད། དེ་འདྲའི་སྣང་གི་ཡོད་དུས་ད། ད་གང་གི་སྟེང་ནས་སྣང་གི་ཡོད་ནི་རེད་ཟེར་ན་ཕུང་པོ་འདིའི་ཐོག་ནས་ཟེར་སྣང་གི་ཡོད་ནི་རེད་ཟེར། ཕུང་པོ་འདི་མེ་ལོང་ལྟ་བུ་དང་གང་ཟག་དེ་དེའི་ནང་ནས་ཤར་རྒྱུ་ཟིག་རེད་ཟེར། གདགས་གཞི་ཟེར་རྒྱུ་དེའི་སྟེང་ནས་ཁོ་རང་གི་བཏགས་ཆོས་དང་དབང་མེད་ཀྱི་སྣང་བ་དེ་ཟེར་ཤར་གི་ཡོད་ནི་རེད་ཟེར། ཡིན་ན་དེ་ནས་ང་ཕར་བར་ཟིག་བརྒྱུད་སོང་དུས་ང་དཔེར་ན་ཕ་ལྟ་བུ་ཟིག་ཁ་ཡིན་ན་ལག་མགོ་ཟིག་འདིར་ཡིན་ན་གང་ཟིག་ནས་ཧག་ནས་བལྟས་དུས་ན་ཨོ་ངའི་ཀ་ཨ་ཕ་དེ་ན་ཡོད་གི་ཟེར་རྒྱུ་དེ་བརྒྱུད་སོང་ན་ལག་པའི་མགོ་དེ་ནས་རིག་ཐུབ་བ་ཟེར། ལག་པ་དེ་ཁུར་གི་གདགས་གཞི་རེད་ཡ། དེས་ན་ད་དེ་གི་ལག་པ་དེ་ངས་མཐོང་རྒྱུ་ཧར་གིན་ཨེ་རེད་ཟེར་ན། དེའི་བསམ་བློ་ཞིག་བཏང་དུས་ད་ཁོས་དཔེར་ན་ལག་པ་དེ་ཁྱེར་ནས་ཡི་ག་ཞོག་ད་ཧར་གིན་ད་རུང་ཁོ་ན་ཡོད་གི་རེད་ཡ། ཧར་དང་ལག་པ་འདི་ཐོག་ནས་ང་ཧར་གིན་ཁ་ན་ཡོད་གི་ཟེར་གོ་ནི་རེད། དེ་རིང་སོང་ན་ང་ཚོ་ལྷན་སྐྱེས་བློ་འདི་མིན་པ་ཞིག་ཡིན་པར་བཟུང་བའི་ཆ་དེ་ཏན་ཏན་ཡོད་གི་ཟེར་ནི་རེད། མིན་པ་ཞིག་ལ་དེ་ནས་འདི་དང་འདིའོ་ཟེར་ནས་ཐ་སྙད་དུ་འདོགས་གི་ཡོད་གི་ཟེར་ནི་རེད། དེ་སོང་ན་ད་ང་ཚོས་བཟུང་བ་ལྟར་གྱི་ང་དེ་ཧར་བཏགས་ནས་བུད་སོང་ན། ཕུང་པོ་ལ་སོགས་པའི་ཆ་ཤས་རེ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 ་གི་བརྟགས་ནས་བཏང་ན་བཙལ་རྒྱུ་མེད་ནས། མ་བརྟགས་མ་དཔྱད་པར་བཞག་བཞག་ན་ནི་ལྷན་སྐྱེས་ཀྱི་ང་ཟིག་བཟུང་། ང་དེ་གི་བྱ་བྱེད་དེའང་རང་བཞིན་ནས་འཐད་དུ་བ་ནས། འདི་ནས་ཟེར་དུས་ང་ཚོས་ལྷན་སྐྱེས་ཀྱི་བློ་བཟུང་ཚུལ་འདི་ལ་ཡུལ་ལ་འཇུག་སྟངས་དེ་བློ་གཟུར་བ་ཟིག་གིས་བརྟག་དཔྱད་ཅིག་བརྒྱབ་དུས་ཁོ་ཐེ་ཚོམ་བྱེད་དགོས་པ་ཟིག་ད་100%་ཐམ་པ་རེད། དཔེར་ན་ངེད་ཅག་གིས་མ་བརྟགས་མ་དཔྱད་པ་འདི་བུམ་པ་རེད། འདི་ཅི་ཡ་རེད་ཡ། འདི་རྩམ་པ་རེད། འདི་ཟོ། འདི་འཐུང་། ཨེ་ཞིམ་གི་མི་ཞིམ་གི་མ་བརྟགས་མ་དཔྱད་པའི་ནང་ཁ་བརྡ་ཡིན་ན་ཤེས་བྱ་ཐམས་ཅད་པོ་དེ་འདི་རེད་འཐད་ཟེར། ད་དེ་ཙམ་གྱིས་ཤེས་བྱའི་རྣམ་གཞག་འདི་གི་མ་ཚད་མ། ད་རུང་ཤེས་བྱའི་རྣམ་གཞག་ཟིག་དེའི་ཤུགས་ནས་བཙལ་ན་རིམ་པ་གཉིས་པ་ཟིག་གི་ཁོ་སི་ར་དཔང་རྟགས་ཡེད་དགོས་ཟེར་ན་བུམ་པ་ཟེར་རྒྱུ་དེ། བུམ་པ་བོ་ད་ཡང་ན་ཆི་ཟིག་རེད་གོ་ཟེར་ན་ཧ་ར་བསམ་བློ་ཞིག་བཏང་དུས་ད་སེམས་ནང་ངམ་ཆི་ཟེར་ན་དེ་མིན་ནི། ད་ལྟོ་བ་རེད་ཟེར་ན་དེ་མིན་ནི། དཀའ་ངལ་ཟིག་འཕྲད་འཇོག་ནི་100%་ཐམ་པ་རེད་ཟེར། དེའི་དཀའ་ངལ་དེ་ང་ཚོས་ཤེས་བྱ་དཔྱོད་པའི་སྒོ་ཡི་དེ་ན་ཧ་ར་ཧ་ར་བརྟགས་ནས་སོང་ན། ནམ་ཞིག་ཤེས་བྱ་རང་གི་དེ་ཉིད་དེ་ཆི་མོ་ཟིག་རེད་ཟེར་ན། ད་ལྟའི་ང་ཚོའི་བཟུང་ཚུལ་འདི་ད་རྩ་བ་ཉིད་ནས་ཐོབ་མི་ཐུབ་གི་ཟེར། ད་ལྟ་ང་ཚོའི་ཤེས་བྱ་ཡུལ་གྱི་རྣམ་གཞག་འདི་ང་ཚོའི་ལྷན་སྐྱེས་ཀྱི་བློ་གི། ད་ང་ཚོའི་ལྷན་སྐྱེས་ཀྱི་རྟོག་པ་གི་བཟོ་བཅོས་ཟིག་མང་ཟིག་དང་འདྲེས་ནས་ད་ང་ཚོ་འཛིན་གི་ཡོད་གི་ཟེར། རྟོག